བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁེ་ན་ཌ་གི་སྦི་སི་མངའ་སྡེའི་ཝན་ཀུ་ཝར་གྲོང་ཁྱེར་ནང་ལ་ཡ་ད་རིང་ཞབས་སོར་འཁོད་གནང་ཡོད་རེད། ཨ་ནི་ཞབས་སོར་ད་རང་ཞོགས་ཀས་སྔ་ཐོག་འཁོད་གནང་དང་ཨ་ནི་གནམ་ཐང་ལ་ཡ་ཨ་ནི་ད་ལྟ་ཕེབས་བསུ་སྐུ་བཅར་ཞུས་པ་དང་ཨ་ནི་ལྷན་དུ་ཡོད་པའི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་སྐལ་རྡོར་ཨོ་དཀར་ཚང་ལགས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཉིན་གྲངས་གསུམ་བཞིའི་རིང་གི་ཁུལ་དེའི་ནང་གི་མཛད་འཆར་སྐོར་ལ་ཡ་བཀའ་འདྲི་འབིག་འབིག་ཞུ་གི་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རེད་ད་ལགས། སྐུ་ངོ་ད་རེས་༸གོང་ས་མཆོག་ཉི་ཧོང་བརྒྱུད་བྱས་ཞབས་སོར་འཁོད་གནང་ཡོད་རེད། ཝན་ཀུ་ཝར་ལ་ཡ་གནམ་ཐང་ད་རང་ཞོགས་ཀས་སྐུ་བཅར་ཞུས་གནང་དུས་༸གོང་ས་མཆོག་གི་ཞལ་མདངས་རྒྱས་ལོས་དེ་ཚོ་ག་འདྲས་ཡོད་ན། ལགས་འོང་། ད་རང་ཞོགས་ཀས་ཕྱག་ཚོད་10་པ་ལ་དེ་ཞབས་སོར་འཁོད་གནང་སོང་། ཨ་ནི་སྐུ་གཟུགས་དང་ཚང་མ་ཡག་པོ་ཞིག་འདུག་ཞུ་ཡ་ཡིན་ལགས། རྩ་བའི་ད་རེས་ཆིབས་བསྒྱུར་གནང་བྱས་ནས་མཛད་འཆར་དངོས་གཞི་དེ་སང་ཉིན་ནས་ཚེས་པ་21་ནས་དབུ་འཛུགས་གནང་ཡ་རེད་པ། ཡིན་དུས་ཉི་མ་དང་པོའི་མཛད་འཆར་དང་གཉིས་པ་གསུམ་པ་འདུག་སེ་བྱས་བྱས་མདོར་བསྡུས་མདོར་བསྡུས་ཤིག་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ལགས་འོང་། ད་ལྟ་དེ་ཝན་ཀུ་ཝར་ཆིབས་བསྒྱུར་མཛད་འཆར་ལ་མཛད་འཆར་གཙོ་བོ་དེ་ད་སང་ཉིན་ནས་འགོ་ཚུགས་ཀྱི་ཡོད་རེད་ལགས། ད་ལྟ་དེ་རིང་21་ནས། 21་གི་ཞོགས་ཀའི་མཛད་འཆར་དེ་རྒྱལ་བ་རིན་པོ་ཆེ་ད་ལྟ་དེ་ཝན་ཀུ་ཝར་ལ་ད་ལྟ་དེ་སློབ་གྲྭ་ཇོན་ཨོ་ལི་ཝར་སི་ཀུལ་ཟེར་ཡ་ཞིག་ད་ལྟ་དེ་རྒྱལ་ས་རང་ནས་རྒྱལ་ས་དཀྱིལ་རང་རེད་ཤག་ལགས། དེ་ཞོགས་ཀའི་སློབ་ཕྲུག་1000་མན་ཙམ་ལ་བཀའ་སློབ་གནང་ཡ་རེད་ལགས། གཙོ་བོ་བཀའ་སློབ་ཀྱི་བརྗོད་གཞི་དེ་ད་ལྟ་དེང་དུས་ཀྱི་ད་ཤེས་ཡོན་དེའི་ནང་ལ་རིག་པ་གཅིག་པོ་ལ་ད་ཅིག་དོ་སྣང་ཅིག་མེད་པ་བྱས་ལགས། དེ་མཉམ་དུ་ད་ཅིག་བྱམས་སྙིང་རྗེ་དང་ད་ཅིག་སེམས་ཀྱི་ཤེས་ཡོན་ཟེར་ཡ་ཞིག Education of the Heart ཟེར་ཡ་ཞིག་དེའི་ཐོག་ལ་དེང་སང་ད་སྤྱི་ཚོགས་ནང་དེ་དོ་སྣང་ཤུགས་ཆེ་གནང་གི་འདུག་ཨ་ནི་སང་ཉིན་ཞོགས་ཀའི་མཛད་འཆར་གཅིག་པོ་མ་རེད། གཙོ་བོ་ད་རེས་དེ་ཝན་ཀུ་ཝར་གྱི་ཆིབས་བསྒྱུར་གྱི་ད་གཙོ་བོ་ད་ད་རེས་ཅིག་སྒྲོམ་གཞི་སོར་ད་དེ་ཆེ་གོ་ལགས། དཔེ་བཞག་པ་ཡིན་ན་ད་རེས་21་གི་ཞོགས་ཀའི་མཛད་འཆར་གྲུབ་ནས། དེ་ནས་ཉིན་གུང་གི་མཛད་འཆར་དེའི་ནང་ལ་ད་ལྟ་དེ་ཝན་ཀུ་ཝར་ལ་ཡོད་པའི་གོང་ས་མཆོག་གི་མཚན་དང་འབྲེལ་བ་ཡོད་པའི་ད་ལྟ་དེ་ཤེས་ཡོན་དང་ད་ལྟ་ཞི་བདེ་གི་བསྟི་གནས་ཟེར་ཡ་ཞིག་ད་ལྟ་Dalai Lama Center for Peace and Education། ད་ད་རེས་རྒྱལ་བ་རིན་པོ་ཆེ་གི་ཝན་ཀུ་ཝར་ཆིབས་བསྒྱུར་གྲ་སྒྲིག་གནང་ཡིན། ད་ལྟ་སྣེ་ལེན་ཞུ་མཁན་ཚོགས་པ་དེ་རེད་ལགས། ཁོང་ཚོས་ད་ད་རེས་ཉིན་གུང་སང་ཉིན་21་གི་ཉིན་གུང་གི་མཛད་འཆར་དེ་ད་ཕི་ནས་ཁོང་ཚོ་ད་ལྟ་དེ་ཝན་ཀུ་ཝར་རྒྱལ་ས་ཀོན་ཝེན་ཤན་སེན་ཊར་ནང་ལ་མི་4000་ལྷག་འདུག་སེ་ཕེབས་ཡ་གི་ད་ལྟ་འདུག་སེ་གྲ་སྒྲིག་གནང་ཤག་དེ་ནས་22་ཀྱི་ཞོགས་ཀས་ལ་དེ་ཝན་ཀུ་ཝར་གྱི་མཐོ་སློབ་University of British Columbia ལ་ཞོགས་ཀས་ཡར་འདུག་སེ་ཕེབས་ཡ་རེད། དེ་ནས་འདིའི་ནང་ལ་ད་མཐོ་སློབ་ཀྱི་མཁས་དབང་ཁ་ཤས་ཤིག་དང་དེ་ནང་བཞིན་ད་ལྟ་དེ་ཝན་ཀུ་ཝར་གྱི་ད་དུ་བ་སྤྱི་ཚོགས་ཚན་རིག་བྱེད་མཁན་དང་ད་ཅིག་ད་ལྟ་སེམས་ཀྱི་ཤེས་ཡོན་ཟེར་ཞོར་བ་ལང་དེའི་ཐོག་ལ་ཡང་དུ་བ་མཁས་དབང་ཁ་ཤས་ཤིག་མཉམ་དུ་འདུག་སེ་ཆུ་ཚོད་2་མན་ཙམ་བགྲོ་གླེང་གནང་ཡ་རེད་ཤག་དེ་ནས་22་ཀྱི་ཉིན་གུང་རྒྱབ་ལ་ད་ལྟ་དེ་བཞུགས་ས་མགྲོན་ཁང་རང་ནང་ལ་ཡང་ད་ལྟ་དེ་ཚོང་པ་ཁག་ཁ་ཤས་ཤིག་འདུག་སེ་དེ་མི་སྣ་25་ཙམ་འདུག་སེ་དེ་མགྲོན་ཁང་རང་ནང་དེ་འཛོམས་གནང་ཡ་རེད་ཤག་འདི་ནང་ད་ཅིག་ཚོང་དང་ད་ཅིག་ཡ་རབས་བཟང་སྤྱོད་བར་ལ་ད་འདི་འབྲེལ་ལམ་འདི་གང་འདྲ་གང་འདྲ་བྱེད་ཀྱི་ཡོད་མེད་དང་འདིའི་ཐོག་ལ་འབྲེལ་ལམ་འདི་ཡར་གང་འདྲ་གཏང་གི་ཡོད་མེད་འདིའི་ཐོག་ལ་ཡང་དུ་བ་ལ་ཚོང་པ་མཉམ་དུ་འདུག་སེ་བཀའ་བསྡུར་གནང་ཡ་རེད་ཤག་ལགས། དེ་ནས། ད་དེའི་ཆིབས་བསྒྱུར་གནང་ཡ་གཙོ་བོ་དེ་ད་ཝན་ཀུ་ཝར་ནང་གི་གཞོན་ནུ་མང་པོ་ཅིག་ལ་ཡ་བྱམས་བརྩེ་གོང་འཕེལ་གཏང་ཕྱོགས་དེ་འདྲས་ཀྱི་ཐོག་ལ་ཡ་གསུང་བཤད་གནང་ཡ། ད་ལྟ་མཁས་པ་རྣམ་པ་ལྷན་དུ་ཡ་མཇལ་འཕྲད་གནང་བྱས་བཀའ་བསྡུར་གནང་ཡ་རེད་པ། དེ་ནས་ད་རེས་དེ་ཆིབས་བསྒྱུར་དེའི་སྐབས་དེ་ལ་ཡ་ཆབ་སྲིད་མི་སྣ་དེ་འདྲས་ཀྱིས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུ་ཡ་དེ་འདྲས་ཡོད་རེད་པས། ལགས་འོང་། ད་རེས་དེ་ཆིབས་བསྒྱུར་གྱི་ཉི་མ་མཐའ་མ་དེ་ལ་ཏ་རིག་24་གི་ཞོགས་ཀས་ལ་ད་ལྟ་དེ་རྒྱལ་ས་ཨོ་ཊ་ཝ་གི་ད་ལྟ་དབུས་གཞུང་ནས་ད་བློན་ཆེན་ཁག་མི་སྣ་བཞི་འདུག་སེ་དེ་ཆེད་མངགས་ད་དེ་གོང་ས་མཆོག་རང་མཇལ་ཁ་འདུག་སེ་བཅར་ཡ་རེད་ཤག་འདི་ཚོགས་འདུ་གྲོལ་བ་དང་དེ་ཨོ་ཊ་ཝ་གི་གྲོས་ཚོགས་ཀྱི་འཐུས་མི་མི་15་འདུག་སེ་ཡང་མཉམ་དུ་འདུག་སེ་མ་མཉམ་དུ་ཕེབས་ཏེ་མཇལ་འཕྲད་གནང་ཡ་རེད་ཤག་ལགས། ད་ཚེས་23་ཉིན་མོ་དེ་ལ་ཡ་ད་ལྟ་ད་ས་གནས་བོད་རིགས་དང་ད་ག་ནང་བཞིན་དེ་ཝན་ཀུ་ཝར་ལ་ཡ་ཆོས་ཚོགས་མཚན་ཐོག་རིན་པོ་ཆེ་གི་ཆོས་ཚོགས་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་མང་ཚོགས་ལ་ཡ་ཆོས་འབྲེལ་ཅིག་བཀའ་དྲིན་ཆེ་གནང་ཡིན་ས་རེད་པས། ལགས་རེད། ལགས། 23་འདི་ལགས་ཉི་མ་ཆ་ཚང་འདི་དེ་ས་གནས་ལ་ཡོད་པའི་བོད་རིགས་ས་གནས་སྤྱི་མཐུན་ཚོགས་པ་དང་མཚན་ཐོག་རིན་པོ་ཆེ་གི་ཆོས་ཚོགས་ཀྱི་ཐུན་མོང་ཕྱིན་ད་ལྟ་དེ་ཡ་འདུག་ས་གོ་སྒྲིག་ཞུས་ཡོད་རེད། ད་དེའི་ནང་ལ་ད་ལྟ་དེ་University of British Columbia ནང་ལོགས་རང་ད་ཚོགས་ཁང་ནང་འདུག་ས་མི་7000་ཤོང་ཡོད་པའི་ཚོགས་ཁང་ཅིག་ནང་འདུག་ས་གསུང་ཆོས་གནང་ཡ་རེད། དེའི་ནང་ལ་ད་ལྟ་ས་གནས་ལ་ཡོད་པའི་བོད་པ་ཚོ་དེ་ཡིན་པ་བྱས། དེ་ནང་བཞིན་ཡང་དེ་ཝན་ཀུ་ཝར་ལ་ས་གནས་ཡོད་པའི་རྒྱ་རིགས་མང་པོ་ཞིག་འདུག་ས་ཕེབས་ཡ་རེད་ཤག་དེ་ནས་ད་ལྟ་ཉེ་འགྲམ་བཞུགས་མཁན་ད་ལྟ་ད་བ་པོར་ཊ་ལེན་དང་ཀལ་ག་རི་དང་སི་ཨེ་ཊལ་ནས་ཡོད་པའི་བོད་པ་ཚོ་ཡིན་ད་བ་ད་1000་མན་ཙམ་འདུག་ས་ཕེབས་ཡ་རེད་ཤག་ལགས། ཐུགས་རྗེ་གནང་སྐུ་ངོ་སྐལ་རྡོར་སྐལ་བཟང་ལགས། ད་ལྟ་སྐུ་ངོ་གིས་འགྲེལ་བཤད་གནང་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཝན་ཀུ་ཝར་ཁུལ་ལ་ཡ་ཆིབས་བསྒྱུར་གནང་བྱས་བྱས་ཨ་ནི་ཉིན་གྲངས་གསུམ་ཞིག་གི་མཛད་འཆར་གྱི་སྐོར་ལ་ཡ་གནས་ཚུལ་མདོར་བསྡུས་ཅིག་རེད། དེ་ནས་རིམ་པས་ཨ་ནི་མཛད་འཆར་འདུག་གནང་བ་དང་ཨ་ནི་ང་ཚོས་དེ་ནས་བརྙན་འཕྲིན་དང་རླུང་འཕྲིན་གྱི་ཐོག་ལ་ཡ་གསར་འགྱུར་ཨ་ནི་ཞིབ་ཕྲ་སྙན་སྒྲོན་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་ལ་ཡ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཨ་ནི་ད་ལྟ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་གདན་འཇགས་ཡུལ་གྱི་མགྲོན་ཁང་ཤང་རི་ལ་གི་ནང་ལོགས་ནས་ཨ་ནི་རིག་ལྡན་སྒྲོལ་མའི་གསར་འགྱུར་དེ་སྙན་སྒྲོན་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།